ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ད་ཀ་ལིང་པོང་ལ་འགྲོ་ཡ་རེད། པ་ལ། པ་ལ་པོ། པ་ལ་པོ། པ་ལ་ཅག་པོ་ཞིག་ལ་བ་ལ་ལོ་ཨ་ནི་ཨོ་ཁ་ནི་ཉུང་ས། ཚང་མ་ཡང་མ་ལོ་ལོ་ཨ་ནི་པ་ལ་ཡིན་ཅེ་ཅག་པོ་ཞིག་ལོ་པ་ལ་ཟླ་བ་གཅིག་གཉིས་རྗེས་ལ་ཐུག་གི་རེད། ཨ་ཁུ་ཡུར་ད་པ་ལ་ཟླ་བ་གཅིག་གཉིས་རྗེས་ཡ་ཕ་ལི་རེ་རང་མ་ཨ་ནི་ཨ་ཁུ། འགྲོ་རེད་ཡང་ཀ་ལིང་པོང་འགྲོ་རེད་ཡང་ནི་ནི་སུ་ལི་རེད་ཡང་ཕ་འགྲོ་འདི་རེད་ད། དེ་ཚེ། རེད་ད་ཡར་འགྲོ་མར་འགྲོ་ཡར་འགྲོ་འདི་ཕན་ ཅོག་ཙེ་སྒང་ལ་བག་ལེབ་དང་འདྲེས་དགོས་ཡོད་ན་འདི་འདྲ་བྱས་རེད་ས། ཡ་ཚང་མ་ལོ་བའི། བའི། ཨ་ནི་མགྱོགས་པོ་ཐུག་གོ་ཨ་མ། ཨེན་ག་ཅི་གནམ་གྲུ་ནང་འཕུར་ཡ་མཐའ་མ་འདིར། ཁྱེད་ཚོ་དེ་གནམ་གྲུ་ལི་ར་དེ་ག་ལ་ར་པེག་ནེ་ཡིན་ན་པེག་ནེ་ཡིན་ར་ར་ཨ་ནི་ཁྱེད་ཚོ་དེ་པ་ཡོ་རི་ཊི་ར་གི་འདུག་ད་དམིགས་བསལ་གྱི་དེ་ཤུ་གུ་འགྲོ་རྒྱང་ང་འགྲོ་འདུག་དེ། ཤུ་གུ་འགྲོ་རྒྱང་ར་ཨ་ནི་སི་འདི་ཚོ་ད་འདི་ཚོ་དམིགས་བསལ་འགྲོ་འགྲིག་འདུག་ཨེ་ཚུར་ད་ད་ཊ་རེ་ཝལ་ལི་རེད། ཅོ་ཅོ། ཁྱེད་ནི་ཚང་མ་མ་བསྟུན་བསྟུན་དེ་ད་ཡ་རྒྱང་དེ། ནམ་རྒྱུན་མོ་ཀོལ་ཀོ་ཧྥི་མང་པོ་བཏུང་གི་ཡོད། ང་དྲན་པ་ཅིག་ཨའི་སི་ཊི་ལ་ཕའི་ལེ་ར་ཀོལ་ཀོ་ཧྥི་མ་ཞིག་དྲན་མ་སོང་། དེ་ཞེ་པོ་མི་འདུག་ལ་སྟེ་དེ། བར་གེན་སི་ཊོག་ག་ཅིག་འགྲམ་ལ་ཅིག་འདུག་ཨ་དེ། ཞེ་པོ་ཉག་སོ་བར་གེན་སི་ཊོག་འགྲམ་འདུག་གི། ཨ་ར་བི་ཁ་ཀོ་ཧྥི་ལ་ཞིག་འདུག་དེ་ཞེ་པོ་མི་འདུག་ས། ད་ཡང་སོ་སོ་བྲོ་བར་དང་། ང་ཚོ་ཀོ་ཧྥི་བཏུང་ཡ་དེ་ཞེ་མེ་ལང་ལ་ཞུ། གྲང་མོ་བཏུང་ལ་སི་སང་ད་འདི་འདུག་གྲང་མོ་བཏུང་ལ་སི་སང་ཆ་སི་ད་ང་དེང་སང་ཚ་བོ་ལ་འདི་ཞིག་ཤ་ཐང་ག་ལོ་ཞིག་ལ་ཨོ་ཛོ་ལེ། ཚིག་ཚིག་ང་ཚོ་ཁོ་ནི་ཡ་དེ་ཆུ་ཚོད་8་དང་ཕྱེད་ཀ་ཅིག་གནམ་གྲུ་རེད། ཆུ་ཚོད་ཅིག་དེ་ཆུ་ཚོད་10་དང་ཕྱེད་ཀ་10་དང་ཕྱེད་ཀ་ར་10་དང་ཕྱེད་ཀ་གནམ་གྲུ། ང་ཚོ་ཆུ་ཚོད་3་དང་ཕྱེད་ཀ་རེད་4་པ་རེད་ཅིག་དེ་ལས་ད་དེ་ཚང་མ་སྐོར་ར་རྒྱག་དེ། ཨའི་ཤོ་པིང་བྱས་པ་ཚང་མ་ཡག་པོ་ནི་འདུག་ད་ཞུ་ཆེ་ཤོ་པིང་། ཤོ་པིང་ཁ་ཤས་ངོས་བྱེད་བཅུག་མ་སོང་། གོང་ཆེ་དྲགས་ཤིག་ལ། बात तो सही है। Your cabin team today is Mahima, Vishal, Amisha, Karthik, and I am Unnati, your senior cabin crew. We would like to assure you that we are here for your safety and service. Thank you. ད་དེར་ཇུ་ཏ་བཏང་རེ་རེ། ལོ་ཕོར་ཕོར་མལ་ཇུ་ཏ། ཕོར་མལ་ཇུ་ཏ་རེད། ཨོ་ད་དེ་ང་ཚོ་ད་རིང་ད་གིན་སི་ལི་གུ་རི་སླེབས། ཨ་ནི་ངལ་གསོ་རྒྱག་ད་མོལ་ལ་སླེབས། ཨ་ནི་ང་ཚོ་ད་ལྟ་ག་རེ་ཕུན་ཚོགས་དེ་ཉོ་ཆ་རྒྱག་རེད། ཨ་ནི་ང་འདི་ཇི་ཉོས་ཡོད་པ་ཀུར་ཏ་ཞིག་ཉོས་ཡོད་མེག་སི་ནས། ཨེ་འདྲ་རེད། ཨོ་ཁེ། ཕོར་མལ་ཨང་གོ་ཞིག་ཉོས་ཡོད། ག་རེ་བདེའུ་འདུག་ས་འདི། ཨོ་ཇུ་ཏོ་ཡོད་བདེའུ་གནམ་འཕུར་ཐུབ་ས་ཇུ་ཏོ་ཁྱོན་ར། ཨོ་ཅི་ཅི་ད་ཨེ་འདྲ་རེད། འདི་གྲོགས་དོན་ཡོད་རེད། ང་ཚོའི་རྒན་ལགས་འདི་ཚོ་གོམ་པ་ཡར་མང་པོ་ལངས་དགོས་ར། རེད་རེད་རོལ་འདུག་ཁྱེད་ད་ལྟ་གང་དུ་ཡོད། ཁྱེད་ད་ལྟ་གང་དུ་ཡོད། ཁྱེད་ད་ལྟ་གང་དུ་ཡོད། ཨོ་སེམས་ཀྱི་སྒྲོན་མ། དེ་ད་ཡིན་གཟུགས་པོ་ཉོབ་ཏོ་ཆགས་རེད་ད། རྩ་གང་ལ་སང་སང་ཞིག་ཡོང་བ་ཡིན་ན། མགོ་གང་ལ་གྲང་སེ་ཡོང་བ་ཡིན། ཕོ་བྲང་དམར་པོ་བདུན་གྱི་དམ་བཅའ་བརྟན་པོ་འདི། བརྩེ་བའི་དྲན་འཆར་འདི། ཁ་ལག་ཡག་པོ་འདུག་ག་ལིག་བྷི་རེཌ་དམིགས་བསལ་ཞིམ་དྲགས་འདུག Pure veg ཡོད། Pure veg. ང་ཡིན་དེ་རིང་ཝེ་ལེན་ཊའིན་ཌེ་ཚབ། ཨ་ཚབ། གཅིག་པུ་འགྲོ་ཡོད་པ་རོ་ཟེར་དང་། ཨོ་ད་དེ་འདི་སྤྱི་ཟླ་2་པ་ཨ་ཇི་ད་ང་ལ་མ་ད་བྱིས་པ་ཨ་ཇི་ཨ་ནི། རྡ་རམ་ས་ལ་ནས་ར། དབུས་བོད་མིའི་སྒྲིག་འཛུགས་བདུན་ཚང་མ་ར་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ སྒོ་ང་ཊེ་གཅིག་འོ་མ་དང་ཨ་ནི། ཞོ་དང་འོ་མ། བདུན་ཚང་མ་ཨོ་ཊི་སི་བདུན་ཚང་མ་ར། ཨ་ནི་འདི་ངས་ང་ཟླ་བ་གསུམ་གཉིས་འདི་ལ་ང་ཉི་མ་ཁ་ཤས་ཅིག་ཨ་ནི་རྗེས་ལུས་ཐེབས་ཤག་ལབ་ནས་རག་ཡོད་མ་རེད། ཨ་ནི་དེ་ངེད་རང་གི་ཁྱོ་ག་ཨ་ནི་ཚང་མ་ཐུགས་རྗེ་གནང་ལ་ཟླ་བ་གསུམ་གསུམ་རྗེས་ལ་རག་འོ་རེད། ཨོ་ཨ་ནི་བོད་གཞུང་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ག་རེ་རེད་ཐུགས་རྗེ་གནང་ལ་ཡིན་ར། ངས་རིལ་ལྟ་འདི་ལྟ་བ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ ཚེས་25། ཕྱི་ཟླ་2པའི་ཚེས་25། ཀ་ལིམ་པོང་གཟའ་ཉི་མ་གི་ཌའི་རི་གཙང་མ་བཟོས་ཏེ། ཤོག་ད་ཁ་ལག་ཟ་ཤོག་ཞོགས་ཇ་ཟ་ཤོག་ཁ་རེ་སྒོར་སི་དེ་ཁོ། མི་འཛིན་གྲྭ་ཚོགས་དེ་ཁྱེད་ཚོ་ཁོ་ཅིག་ཡུ་ཊུབ་ཅེ་ནལ་ལ་ཁོ་ཅིག་ད་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། ཚང་མ་ལ། ཡ་སབ་སི་ཀ་རའིབ་བྱེད་རོགས་བྱེད་ལེ། ངས་ངས་ནས་ཡ་འདི་ཅིག་ལབ་པ་སོང་ངས་ངའི་རོགས་པ་དེ་ཚོ་ལ་ཡ། ང་ཨ་འདྲས་ལན་དུ་ར་ང་ལ་པེ་རེག་ནེན་སི་གི་ཅིག་སིན་ཌྲོམ་འདུག་ལེ་ཡ། ང་སྤུ་གུ་ཆགས་དུས་ཙམ་པ་ཨ་མ་འདི་ཚོ་ཅིག་ཚོར་བ་མང་པོ་ཞིག་སླེབས་དང་འགྱུར་བ་མང་པོ་ཞིག་ཐེབས་དང་དེ་ང་ལ་འདུག་ལེ་འདི་ར། ཨ་ནི་ངའི་རོགས་པ་ཁ་ཤས་ཡིད་ཆེས་མི་འདུག་ད་ཁ་ཤས་ཧ་གོ་མེད་ཀྱི་ཡོད་རེད་ཡ། ཨ་ནི་འདི་ལ་ཀོ་ཝིཌ་སིན་ཌྲོམ། ཀོ་ཝིཌ། COVID འགྲོ་ཞིག་རེད་ཤག་ཀོ་ཝིཌ་སིན་ཌྲོམ་ལབ་འདུག་རྟགས་མཚན་འདི་བུ་ལ་སླེབས་འདུག་ཡ། བུ་མོ་ལ་ཡ་སོ་སོ་སྐྱེ་དམན་དང་འདི་འདྲ་ལ། བཟའ་ཟླ་ལ་ཡ་ཕྲུ་གུ་འཁོར་དུས་ཙམ་པ། ག་རེ་ག་རེ་སླེབས་འདུག་ལབ་ན་བུ་མོ་ལ་སླེབས་རྒྱུ་ཁ་ཤས་ཁ་ཤས་ཅིག་ང་ཚོ་བུ་ལ་སླེབས་འདུག་ཡ། ང་ལ་ཡིན་ན་ག་འགྲོ་སླེབས་འདུག་ལབ་ན་མཚམས་མཚམས་ཞེ་སྨན་ལངས་ཡ་འགྲོ། སྔོན་མ་ང་མོ་ཊ་ནང་ཞེ་སྨན་འདི་འདྲ་ལངས་མེད། དེང་སང་མོ་ཊ་ནང་འགྲོ་དུས་ཞེ་སྨན་ལངས་ཡ་འགྲོ་ད། ཨ་ནི་ཁ་མེད་ཁ་མེད། དགོང་དག་ཉལ་བསྡད་དུས་ཙམ་པ་ཡང་ཡང་སེ་ཡང་སེ་ཆབ་གསང་ལ་འགྲོ་ཡ་འགྲོ་ད། ཕུན་ཚོགས་is pregnant. འོ་དེ་འདྲས་འགྲོ་བྱས། ཨ་ནི་ཡང་ཅིག་ཡ་ཁ་ལག་ཞག་རྩིའི་རིགས་མང་པོ་མཐོང་ན་ཞེ་སྨན་ལངས་ཡིན་འགྲོ་བྱས་འགྲོ་ད་ཅིག་འགྲོ་ཨ་འདྲས་འགྲོ་ཡ། རེད་རེད། ཨ་ནི་མཚམས་མཚམས་ཁ་ཅིག་ལ་ན་ཐང་ཆད་ཐང་ཡེ་ཆད་དུ་ཡ། འོ་དེ་གཟུགས་པོ་ལམ་སང་ཐང་ཆད་ཆུ་ཆུ། སྔོན་མ་ཡིན་ན་ནི་ཐང་ཆད་ཆུ་ཆུ་ཞུ་ཞུ་མེད་དུ་ད་ཐང་ཆད་ཆུ་ཆུ་འགྲོ་ཨ་འདྲས་འགྲོ་ཆ་ཤོ། ད་དེ་ཚོ་ཚང་མ་ལ་ངས་ལྟ་ཡིན་པ། ད་དེ་ཚང་མ་ཀོ་ཝིཌ་སིན་ཌྲོམ་ལས་ཀོ་ཝིཌ་སིན་ཌྲོམ། བྱས་ཙང་ཨ་ནི་བུ་ལ་འདི་འདྲའི་ཡོང་ཡ་འདུག་ལབ་ཞུ་ཡ་ཁ་ཤས་ཧ་གོ་མ་ར་ཨེ། ང་ཡི་ཞེ་སྨན་ལངས་གི་འདུག་ལབ་ར་ཁ་ཤས་ཨ་ག་ལེ། ཨུ་ཁྱེད་རང་ག་ཅིག་བཟའ་ཟླ་ལ་ཆ་ར་ཁྱོད་ག་རེ་ཞེ་སྨན་ལངས་དགོས་ཡ་རེད། རེད་ད་སྙིང་རྗེ་ཧ། ང་ལ་ནི་མི་འདུག་ཧ་མ་གོ་ནི་རེད་ཤག་འདི་ཚོ་ཚང་མ་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཡོད་ར་འདི་ཚོ་ཚང་མ་དངོས་གནས་རེད་ཤག་ལབ་ཞུ་ཡ་ཡིན། ཡ་ཡ། ཨོ་ད། ད་གིན་འདི་ཅི་ཞིག་ག་རེ་འདི་གི་ཅི་པོ་རོ་ནན་སི་ཨེ་ཤན་འདི་ནོར་ཤག་ཡ། ཀོ་ཝིཌ་སིན་ཌྲོམ་འགྲོ་ཤག་ལབ་འདུག་ཀོ་ཝིཌ། ལགས་སོ། COVID། ཀོ་ཝིཌ། སིན་ཌྲོམ། སིན་ཌྲོམ། ལགས་སོ། སིན་ཌྲོམ་ལབ་འདུག་ཨ་དེ་ཁྱེད་རང་ལྟ་ད་ར་དྲ་རྒྱ་ནང་ལ་ད་ང་ཡི་ཁ་ཚིག་ཤི་ནི་ཧ་གོ་ད། ཧ་གོ་ཤི་ནི། འདི་ངས་ཧ་གོ་མ་ར་དུ་ན་ཡི་ཆི་གོ་མ་ར། ད་ཡ་པའོ་ཡ། ཆ་ར་ཡོད་ར་ད་ད་ཡ། རོལ་འདུག་ཨོ་ད་དེ་གཟུགས་པོ་བཀྲུས། ཨ་ནི་ཚང་མ་ཚར། ཉི་མ་བཀྲུས། ལྷོད་ལྷོད་བྱས་ནི་ད་ང་རང་གཉིས། ས་ལ་ལྟ། ས་ལ་ལྟ་ལ་ས། ད་ང་རང་གཉིས་ག་རེ། གཅིག་ཕྱི་ལོགས་ལ་གཅིག་འགྲོ་དགོས་བསམ་སི་ར། ར་ང་རང་གཉིས། ཕྱི་ལོགས་ལ་འགྲོ་ཉོ་ཆ་ཅིག་རྒྱག་ཡོད། ཕྱི་ལོགས་འགྲོ་ཡ་དངངས་སྐྲག་འགྲོ་འདུག་ད་ར། ཕྱི་ལོགས་འགྲོ་ཡ་ཕྱི་ལོགས་འགྲོ་ཡ་ཏིས་དངངས་སྐྲག་འགྲོ་འདུག་ད་ལྟ་ཏིས་ཡང་། ད་ལྟ་དུས་ཚོད་དེ་ཏིས་དེ་ར་སེན་སི་ཊིབ་དགོས་ཀྱི་དུས་ཚོད་ར། ཨ་ནི་སེམས་ཁྲལ་མ་བྱེད་ད། ཨ་ནི་ཁ། ཡིན་ནའི་ད་ཞིམ་པོ་འགྲོ་ཟ་འོ་བསམ་སོང་། འགྲོ་སྙིང་འགྲོ་འདུག་ལ་ད་ཟ་ཁང་ཅིག་ཡོད་རེད། འོ་དེ་ལ་ཞིའུ་འགྲོ་སྙིང་འགྲོ་འདུག་ཀེ་ཧྥེ་ཞིག་འགྲོ་ལེ་མ་འགྲོ་སྙིང་ཡོད་འགྲོ་འདུག་ལེ་ད། ད་ངས་ཨུ་ཚུགས་རྒྱག་ཡིན་ད་ཁོ་ཡིན་ཅེ་རེད་རེད། ད་འགྲོ་འགྲོ་ལེ། ད་འགྲོ་འགྲོ་འགྲོ་ད་ཕིར་ཤི་ད། ཡ། ག་རེ་ཡང་ད་འགྲོ་ད་འགྲོ་ཅ་ལོ། ག་རེ། བུ་མོ་ཆུང་ཆུང་སེམས་སྐྱོ་ན་ཚ་ར་ལེ་ཡང་། ཨེ་བུ་མོ་ཆུང་ཆུང་རོལ་འདུག Like, share, subscribe ལས་ཅོ། ཡུ་ཊུབ་འདི་ལྟ་བ་རེད། ཇུ་ཀྲོ་ཇུ་ཀྲོ་འདི་དང་པོ་ཅེ་གདམ་དགོས་མ་རེད་ཡ། ད་འདི་ནི་མ། ཇུ་ཀྲོ་ཇི་ཡོ་རྒན་ད་སུ་ལ་གོ་ཕིན་ཚོ་རེད་ཕིན་ཚོ། རྒན་ད་ད་འདི་ཆེ་ཐུ་ཡ་ང་ཚོ་ཡི་ཆེ་ཐུ་ཡ་འདི་འདྲའི་འགྲོ་རེད་ད། དོ་ལོ་ཏག་ཏག་ཇུ་ཀྲོ་འདི་ཚོ་ཏག་ཏག་རྒྱག་འདུག་རྒྱག་མི་འདུག་ཡ་མ་བབས་དུས་ཏག་ཏག་བབས་ཀྱི་འདུག་བབས་ཀྱི་མི་འདུག་འདི་ལྟ་ད། ད་འདི་ནི་མ་ལྟ་ད་ར་ཇུ་ཀྲོ་ཡག་པོ་མ་རྒྱག་ན་འདྲ་ཡོད་རེད་ལེན་གྱི་སོ། རྐྱེན་རྩ་འདི་འདྲ་མང་པོ་ཡོད་རེད། ལ་ས་རེད་འགྲོ་འདི་དོ་སྣང་བྱེད་དོ་སྣང་དོ་སྣང་ཞིག་ཡོད་ད་ག་འདྲ་འགྲོ་འདི་ལྟའོ། ས་ལ་ལྟ་ས་ལ། ས་ལ་ལྟ་ས་ལ། གནམ་དང་འབྲུག་དང་ཡང་། གནམ་ལ་འཕུར་གྱི་ཡོད་འགྲོ། ཡིན་ཚད་གྱང་མི་འདུག་བློག་བྱེད་ཀྱི་འགྲོ་དེ་ཧེལ་མེཊ་ལ་ཡ་ཀེམ་ར་བཞག་ཡོད་ཟེར་ར་གོ་པྲོ། ད་དེ་ཡིན་ཁྱོད་པག་བྱེད་ཅ་ལོ། སྒོ་རྒྱག་ཤག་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 ག་རེ། ད་ང་ཚོ་ཡང་དངོས་གནས་བྱས་ན་ཨར་ཊི་ཀེ་ཧྥེ་དེར་སྒོ་བརྒྱབ་འདུག་ཡ། ཨ་ནི། ད་དེ་ལ་ག་རེ་ཐ་ལི་རོ་ཅིག་ཟ་ལེ་ར་ཀོ་ལོང་ཧྥི་ད་ཡོད་ལ་ད་ག་འདྲ་ཅིག་ཡོད་ན་མ་སི། དེའི་མིང་ཁ་ལ་སེན་ཊར་པོའིན་ཊི་ཀ་ལིམ་པོང་སེན་ཊར་པོའིན་ཊི་དེ་ཉིན་ང་ཚོ་ལེར་ལེ་ཟེར། ཉི་མ་ཉི་མ་ལེར་དེ་རེད་ཡ། ཆེན་པོ་ཡོད། ཡིན་ཙང་དེ་ཡུ། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། ཨོ་ད་དེ་ཁ་ལག་ཟ་ས་ཡིན། ཨ་ནི་ཀེ་ཧྥེ་ལ་ད་སྐྱིད་པོ་བྱུང་སོང་། ཨ་ནི་ད་ང་ཚོ་ཕུན་ཚོགས་ཕ་ནི་སྦག་གང་ཚ་སྐོར་སྐོར་ར། ཨ་ནི་འོ་ཞིག་ང་དེ་ནི་མ་བྲོས་ཕྱིན་པ་ལམ་ཁ་དེ་ད་དེ་ལ་ཉི་མ་ཀ་ལིང་པོང་སི་ཊི་རིཊ་ཕེ་སི་ཊི་ཝལ་ཚུགས་ད་འོ་དེ་དུས་ཡོད་ཀྱི་ལམ་ཁ་དེ་རེད། ད་དེ་ནི་ཕར་བྲོས་རེད། ཁོ་ཕ་ནི་སྐོར་ནི་འདིར་རྒྱབ་ནི་ཚང་མ་ར། ད་ཨཕ་ཊར་ཁ་ལག་རེད། ལན་ཆི་ཌེཊ་གི་སིན་ད་ཨེ་འདྲ་ཞིག་ནི་ཉལ་ས་ནང་དེ། ཝའི་དི་སན་སེཊ་ཐང་ཆད། ད་གོ་ཆེའུ་དེ་ཡིན་པ་འོ་དེ་ཞོགས་ཀས་སྔ་པོ་གཉིད་སད་ས། རེད་སྙིང་རྗེ་དང་པོ་ཁོ་ལས་ཞུ་ད་ཕྱིར། པི་རེག་ནེན་སི་གི་ཞིག་དེ། རེད་ཡ་པི་རེག་ནེན་སི་ལ་ར་ལས་དེ། སན་སེཊ་སྤོན་ཊ་ཆེ། ཀོ་སན་སེཊ་ཆ་འགྲོ་འདུག་ད་ད་ལྟ་ཆ་མི་འདུག་ཆུ་ཚོད་5་ཟིན་འགྲོ་འདུག་